བྱང་ཆུབ་སེམས་ཀྱིས་ཟིན་པའི་ད་ཅིག་ལག་ཏུ་ཐལ་མོ་སྦྱར་ཡིན་ནའི་རྣམ་མཁྱེན་གྱི་ཐོབ་པའི་རྒྱུར་འགྲོ་གི་ཡོད་རེད། བྱང་ཆུབ་སེམས་ཀྱིས་མ་ཟིན་པ་བྱས་རང་ཉིད་གཅིག་པུ་ཐར་པ་ཐོབ་ན་བསམ་པ་རོ། ཡང་ཅིག་འདི་མེད་ན་ཡིན་ད། རེད་ད་བདག་འདྲ་གི་ཅིག་ཐར་པ་ཐོབ་ན་བསམ་པ་དེ་འདྲ་གི་ཐོག་ནས་ཨ་ནི་བསྐལ་པ་ནས་བསྐལ་པའི་བར་ལ་ཡ་ཨ་ནི་ཞི་ལྷག་གི་ཏིང་ངེ་འཛིན་བསྒོམས་ནས་ཕྱིན་པ་ཡིན་ན་ཡང་རྣམ་མཁྱེན་གྱི་རྒྱུ་ལ་ཡང་འགྲོ་ཐུབ་ཀྱི་མི་འདུག་བ། ས་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་མཆོག་དགེ་ཚོགས་སྡུད་པའི་བསོད་ནམས་གཏེར། རང་ཉིད་གཅིག་པུས་ཨ་ནི་ཐར་པ་ཐོབ་ཡག་གི་ཆེད་དུ་དམིགས་ནས་དགེ་བ་རླབས་ཆེན་པོ་ག་འདྲ་བསགས་པ་ཡིན་ན་ཡང་དེ་ཆེད་དུ་བྱ་བ་རང་གཅིག་པུའི་དོན་དག་ལ་བསམ་བཏང་བསྡད་དགོས། ད་བྱང་ཆུབ་སེམས་ཀྱི་ཕ་གི་བསམ་བློ་ཞིག་བཏང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཟེར་ཡ་ཅིག་གི་བསམ་བློ་ཞིག་བཏང་བསྡད་པ་ཡིན་ན། དགེ་བ་སྒྲུབ་བྱ་བ་གཅིག་པ་ཡིན་ན་ཡང་ཀུན་སློང་གི་ཁྱད་པར་གྱིས་དམིགས་པ་ཆེད་དུ་བྱ་བ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་དེ་མཐའ་མེད་པ་ཞིག་ཆགས། ཨོ། དེའི་དགོས་པ་དེ་སྤངས་རྟོགས་ཀྱི་ཡོན་ཏན་མཐའ་ཡས་པ་དང་མཐའ་མེད་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ས་ལ་འགོད་འདོད་ཀྱི་བསམ་པས་རང་དེ་འདྲ་གི་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་མངོན་དུ་བྱ་བསམ་པ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་སྙིང་སྟོབས་དེ། ཇི་སྲིད་ནམ་མཁའ་གནས་ཀྱི་བར་ས། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་ཀྱང་འགྲོ་བའི་དོན་གྱི་སྲོག་ཤོག་ཟེར་གི་དེ་འདྲའི་གི་སྙིང་སྟོབས་ཤིག་སྐྱེས་ནས་དེ་འདྲའི་ཅིག་གི་བསམ་པའི་ཐོག་ནས་དགེ་བ་སྒྲུབ་ཡོང་དུས་ཙ་ནས་འོ་ད་དགེ་བ་སྣ་ཁ་གཅིག་ཡིན་ན་ཡང་འོ་ད་དེ་བསོད་ནམས་དཔག་ཏུ་མེད་པ་ཐོབ་བསྡད་ཡ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཁོ་རྒྱུ་མཚན་འདུག་བ། དགེ་བ་ཆེ་འོ་ད་དེ་འདྲ་རེད། ས་དེ་འདྲ་ཡིན་དུས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཟེར་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མཐའ་ཡས་པ་བསགས་ནས་སྒྲུབ་དགོས་རེད། ད་དེ་འདྲའི་བསོད་ནམས་མཐའ་ཡས་པ་ཅིག་ཨེ་ནི་ངས་ག་འདྲ་བསགས་ཐུབ་ཀྱི་རེད་བསམ་པའི་ཞུམ་པ་བྱེད་དགོས་ཡོད་མ་རེད། ག་རེ་ཟེར་ན་དཔག་ཏུ་མེད་པ་རྣམ་པ་བཞིའི་སྒོ་ནས་ཚོགས་བདེ་བླག་ཏུ་རྫོགས་ཐུབ་ཡ་ཡོད་རེད་གསུངས་འདུག་ག། ཆེད་དུ་བྱ་བ་སེམས་ཅན་དཔག་ཏུ་མེད་པ། བསྒྲུབ་བྱ་རྣམ་མཁྱེན་རྒྱལ་བའི་གོ་འཕང་འདི་སྤངས་རྟོགས་ཀྱི་ཡོན་ཏན་དཔག་ཏུ་མེད་པ། ད་དེ་སྒྲུབ་ཡག་གི་སྙིང་སྟོབས་པའི་ཕུལ་དུ་བྱུང་བ་ཅིག་ཨེ་ནི་དུས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་བྱེད་འདོད་སྒྲུབ་བསམ་པ་ཅིག་གི་དེ་འདྲ་གི་དེ་སྙིང་སྟོབས་པའི་ཕུལ་དུ་བྱུང་བ་དེ་འདྲ་འདྲ་བའི་དཔག་ཏུ་མེད་པ་རྣམ་པ་བཞི་ཚོགས་བདེ་བླག་ཏུ་རྫོགས་ཐུབ་ཀྱི་རེད་ཅེས་ནི་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། དེ་ལྟར་བྱས་ནས་རྒྱལ་སྲས་དཔའ་བོ་རྣམས། རྒྱལ་སྲས་ལ་ཡང་དཔའ་བོ་ཞེས་གསུངས་བཞག་སྟེ་རྣམ་དཔྱོད་ལྡན་པ། རང་རྒྱུད་ཀྱི་ཉོན་མོངས་པ་བག་ཆགས་དང་བཅས་པ་འཇོམས་པ་ལ་དཔའ་བ་ཙམ་དུ་མ་ཟད་ནམ་མཁའི་མཐས་གཏུགས་པའི་ཨེ་ནི་སེམས་ཅན་མཐའ་དག་གི་རྒྱུད་ཀྱི་ཨེ་ནི་སྡུག་བསྔལ་རྒྱུ་དང་བག་ཆགས་དང་བཅས་པ་ཨེ་ནི་བས་འཇོམས་ཀྱི་ཡིན་བསམ་པའི་ད་སྙིང་སྟོབས་སྐྱེས་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དཔའ་བོ་རེད་བ། རེད་བ་ཡ།